ངའི་བླ་མ་དེ་ད་ཕར་ཚུར་ངས་དེ་ལ་ཕྱག་འཚལ་གྱི་འདུག་དེ་འདྲས་ཕེབས་ཆོག་ཨ་ཟེར་འདྲ་བོ་ཅིག་སེམས་ལ་དྲན་གྱི་རེད་སྙམ་པ་ཡིན་པ་རེད། འོ་དེ་ངོ་ནས་ནི་རྐྱེན་གྱིས་མ་བཟི་བ་ཅིག་མ་མཐོང་མདོག་མདོག་བྱས་ནས་འགྲོ་ཤག་ཡིན་པ་རེད་བ། འོ་དེ་བྱས་དུས་དེ་མ་ཐག་ཏུ་ལམ་སང་མཐོང་ཆོས་མྱོང་འགྱུར་གྱི་འབྲས་བུ། མཎྜལ་སྙིང་ག་ས་ལ་ལྷུང་བ་རེད་གསུངས་པ་དང་། མཎྜལ་སྙིང་ག་ས་ལ་ལྷུང་བའི་ལོ་རྒྱུས། འོ་དེ་འདྲ་བྱས་ནས་ཡོད་རེད་བ། འོ་དེ་ཟེར་བ་རེད། ལྟར། རིགས་དང་བཟོ་དང་གསུངས་ནས། རིགས་དང་བཟོ་དང་ཐོས་པ་ལ་སོགས་པའི་ང་རྒྱལ་ཏེ། བླ་མ་མཐོང་བ་ན་སྟན་ལས་ལྡང་བ་སོགས་ཚུལ་དང་མཐུན་པའི་ཞེ་ས་མི་བྱེད་ན། རང་གིས་རང་ཉིད་གཏན་བརླག་ཏུ་གཏོང་བ་ལས་གཞན་མེད་དོ། ད་ལྟ་དེ་ཡིན་ན་སློབ་མ་མང་པོ་ཁོ་ཨ་ལས་ཆོས་གསུངས་ནས་བཞུགས་པའི་སྐབས་སུ་རེད། ད་དེ་ཡིན་ན་ལྗོངས་རྒྱུ་ལ་ཕེབས་པ་དེ་རེད་མི་འདུག་བླ་མ་སངས་རྒྱས་ཡེ་ཤེས་ཀྱིས་ཁོ་མང་པོ་ལ་ནི་ཆོས་གསུངས་ནས་ནི་སྒྱུ་འཕྲུལ་སྒང་ལ་བཞུགས་ནས་ཆོས་མང་སློབ་མ་མང་པོ་ཅིག་ལ་ནི་ཆོས་གསུངས་ནས་བཞུགས་སྐབས་དེ་ལ་གྲུབ་ཆེན་ཕག་ཚང་པ་དེ་དེ་ནས་ཕེབས་པ་ཡིན་པ་རེད། མི་མཐུན་པའི་ཆ་རོགས་བྱས་ནས། ཕེབས་ནས་ནི་དེ་དུས་མཐོང་ནས་མ་མཐོང་མདོག་མདོག་བྱས་རེད་བ། གལ་སྲིད་བླ་མ་ཕེབས་ཡོང་དུས་སོ་སོ་ཡར་བཞེངས་དེ་འདྲ་བྱས་པ་ཡིན་ན་ད་ཉམས་མེད་པ་ཚུལ་བྱུང་ནས་ཟེར་བ་དེ། དེ་ད་ལྟ་ད་གིན་ངས་ཞུ་ཡ་དེ་ནི་དེ་བྱས་པ་ད་ལྟ་སྐྱབས་རྗེ་ཞི་བ་རྡོ་རྗེ་འཆང་གིས་གསུང་ཡ་དེ་ཚོ་ཡར་དྲན་ནས་དེ་འདྲ་བྱས་ནས་ཞབས་ཁྲི་ཅིག་ལ་བཞུགས་ནས་བླ་མ་དེ་འདྲ་བྱས་ནས་ཕེབས་པའི་དེ་འདྲ་ཡོད་ཀྱི་ལོ་རྒྱུས་དེ་འདྲ་གསུང་གནང་གི་འདུག་བ། འོ་དེ་བྱས་དུས་ད་ལྟ་འོ་དེ་རེད་ད། ད་ག་རང་རེད་འདུག་བ། ཡང་དེ་ཞིག་མ་འདྲ་ཞིག་འདུག་དེ་ཞིག་ངས་ད་གིན་ཞུ་བ་དེ་ནོར་འདུག་དེ། ཡང་དེ་བླ་མ་དེ་བཞུགས་ཡོད་པ་ཅིག་གྲུབ་ཆེན་ཕག་ཚང་པ་དེ་བླ་མ་དེ་ནས་ཕེབས་དེ་ཕེབས་དུས་བླ་མ་དེ་ཕེབས་སོང་ན་ལམ་སང་ཡང་བླ་མ་ཕེབས་སོང་ན་ཡང་ལངས་དགོས་ཡ་དེ་གདན་ལས་ཡར་བཞེངས་དགོས་ཡ་དང་དེ་འདྲ་བྱས་ནས་ཡོད་རེད་བ། ཕྱག་བྱེད་དགོས་ཡ་འདུག་བ། ཡོད་རེད་དེ། ད་དེ་སློབ་མ་མང་པོ་ལ་ཆོས་གསུངས་ཏེ་ད་དེ་འདྲ་ཅིག་ཉམས་མྱོང་བ་ཡོད་མཐོང་ནས་དེ་བྱས་རེད། འོ་དེ་ཞིག་ད་བཟོ་དང་ཐོས་པ་དང་ཟེར་བ་དེ་རིགས་དང་བཟོ་དང་ཐོས་པ་ལ་སོགས་པ་ཡོན་ཏན་ཆེ་བ་ཡིན་ན་བླ་མ་མཐོང་བ་ན་སྟན་ལས་ལྡང་བ་སོགས་ཚུལ་དང་མཐུན་པའི་ཞེ་ས་མི་བྱེད་ན་རང་གིས་རང་ཉིད་གཏན་བརླག་ཏུ་གཏོང་བ་རེད་ཟེར་བ་དེ། རང་ཉིད་གཏན་བརླག་ཏུ་གཏོང་བ་རེད། གཏོང་བ་ལས་གཞན་མེད་དོ། དེ་བས་ན་བླ་མའི་ངོས་ནས་ཁྲོ་ཞིང་བསྟོད་པ་སོགས་ཁྱི་དང་འདྲ་བ་ཞེས་ལས་མེད་ཀྱང་ཅེས། བླ་མའི་ངོས་ནས་ཁྲོ་ཞིང་བསྟོད་པ་སོགས་ཁྱི་དང་འདྲ་བ་ཞེས་ལས་ཀྱང་མེད་ཀྱང་ཁྱི་སྨྱོན་མགོ་ལ་ཁུར་ནས་འགྲོ་བ་དང་འདྲ་བ་སློབ་མའི་ངོས་ནས་ཤིན་ཏུ་གུས་པས་སྤྱི་བོའི་གཙུག་ཏུ་ཁུར་ཤེས་པ་ཞིག་དགོས་གསུངས་པ་རེད་གསུངས། ད་དེ་ཚོ་ནི་ལས་སླ་པོ་དེ་ཚོ་ཐུབ་མ་རེད་བ། ད་དངོས་གནས་དྲང་གནས་ཀྱི་བླ་མ་ལ་མོས་གུས་ཡང་དག་པ་ཚད་དང་ལྡན་པ་དངོས་གནས་དྲང་གནས་བཅོས་མིན་གྱི་མྱོང་བ་ཚད་ཚང་ནས་འོ་དེ་འདྲ་ཡིན་ན་ནི་ད་ནི་དངོས་གནས་དྲང་གནས་ད་ལྟ་དེ་འདྲ་ཅིག་ནས་ཡོང་དགོས་པ་རེད་བ། བླ་མ་ཁྲོ་ཞིང་བསྟོད་པ་དང་དེ་འདྲ་ཅིག་ཁྱི་དང་འདྲ་བ་ཞིག་ཡོད་དུ་མེད་ན་ཡང་ཁྱི་མཇུག་མ་མགོ་ལ་ཆུ་ཁྱེར་བ་ནང་བཞིན་བྱས་ནས་ནི་བླ་མའི་གཙུག་ཏུ་བཀུར་ནས་བླ་མ་དེ་གཙུག་ཏུ་བཀུར་ནས་སོ་སོ་གིས་ནི་ཁུར་ཤེས་པ་ཞིག་འོ་དེ་འདྲ་ཅིག་དགོས་ཀྱི་རེད་གསུངས། དགོས་གསུངས་ཅེས། བདུན་པ། སྟོན་དང་གཞོན་པ་སོགས་གོམས་པའི་ཉེས་དམིགས་ནི། བླ་མ་མ་གྱུར་པ་ལས་མཆོད་རྟེན་ཤིང་རྟ་དེས་བགྱིས་པའི་དྲི་མ་གོམས་པར་མི་བྱེད་ན། ལྷ་དང་རྟེན་དང་གཞོན་པ་སོགས་གོམས་པར་བྱེད། གོམས་མི་བྱ་བ་སྨོས་ཅི་དགོས་ཞེས་བླ་མའི་དྲི་མ་ཙམ་ཡང་གོམས་པ་ལའང་མཆོད་རྟེན་བཤིག་པ་དང་འདྲ་བའི་ཉེས་པ་འབྱུང་ན། ལྷ་དང་རྟེན་སོགས་གོམས་ན་ལྟ་ཅི་སྨོས་གསུངས་ཏེ། ལྡོག་ནས་ཕན་ཡོན་ལ་བརྒྱ་དང་འབུམ་མོ་གསུངས། སྤྱིར་མཆོད་རྟེན་བཤིག་པ་ནི་ཉེས་དམིགས་མཚམས་མེད་ཀྱི་ལས་ཡིན་པས་ཉེས་པ་ཤིན་ཏུ་ཆེ་མོད་ཀྱི། དེ་ལས་ཀྱང་བླ་མའི་གཞུང་དོན་སོགས་གོམས་པ་ཉེས་དམིགས་ཆེ་བར་གསུངས་ཤིང་འབྱུང་ཡང་ཤིན་ཏུ་ཆེ་བས་གཟབ་དགོས་གསུངས། འགའ་ཞིག་སེམས་ཀྱི་གཏིང་ནས་མོས་གུས་ཡོད་ན་དེ་གཅིག་པུས་ཆོག་པ་སྐད་བྱས་ནས་བླ་མ་ལ་ཞེ་ས་བྱས་པ་ལྟ་ཞོག་གི། ད་དུང་བཞུགས་གདན་སྟེང་དུ་འདུག་པ་སོགས་མ་ཚང་བར་ཅི་ཡང་བྱེད་པར་འདུག་སྟེ་ཤིན་ཏུ་ཡ་ང་བའི་གནས་སུ་སོང་བ་རེད། འགའ་ཞིག་གིས་ང་བླ་མ་ལ་མོས་གུས་གཅིག་པུ་ཡོད་ན་འགྲིག་གི་རེད་ཟེར་བ། བླ་མ་ལ་མོས་གུས་གཅིག་པུ་ཡོད་ན་འགྲིག་གི་ཞེ་ས་བྱས་ནས་ཡ་བླ་མ་ལངས་མེད་པ་དེ་བླ་མ་ཡར་བཞེངས་ཡ་ནས་སོ་སོ་ཡར་ལངས་ལངས་དགོས་ཡ་དེ་འདྲ་ཡོད་པ་སོ་སོ་མ་དེ་བླ་མ་ཡར་ལངས་བཅུག་དེ་འདྲ་ཅིག་གཏམ་བཤད་པ་དེ་འདྲ་བྱས་ན་ཡ་ནི་སྐྱེ་ཡ་མ་རེད་ཟེར་དྲན་པ་ཡོད་ན་དེ་ཚོ་དངོས་གནས་དྲང་གནས་ཤིན་ཏུ་ཡ་ང་ཡོད་དེ་རེད་ཟེར་བ་དང་། མ་ཚང་པ་འཇིག་རྟེན་གྱི་དེ་ཚོ་བྱས་ན་ཡང་འཇིག་རྟེན་གྱི་ཡ་རབས་ཀྱི་སྤྱོད་བཟང་དང་ཡང་མི་མཐུན་པ་རེད། འོ་དེ་ཤིན་ཏུ་ཡ་ང་བའི་གནས་སུ། འོན་ཏེ་བཀའ་ཡི་གནང་བ་ཐོབ་པ་དང་ཟེར། འོན་ཏེ་བཀའ་ཡི་གནང་བ་ཐོབ་པ་དང་ཡུལ་དུས་སོགས་ཀྱི་དབང་གིས་དེ་ལྟར་མི་བྱེད་ཐབས་མེད་བྱུང་བ་ལ་ནི་ཉེས་པ་མེད་དམ་སྙམ་དུ་དཔྱོད་གཞི་རེད། དེ་ནི་བླ་མ་དང་ཚུལ་ག་ཐོག་ཏུ་བྱས་ན་ཧ་གོ་བ། གནང་བ་ཡོད་ན་རོ། བླ་མའི་བཀའ་ཡི་གནང་བ་ཐོབ་ན་ད་འགྲིག་ག། ནད་པ་འདྲ་བོ་འདྲ་བོ་དང་སོ་སོ་ཡར་ལངས་མ་ཐུབ་མཁན་འདྲ་བོ་དང་། འོ་དེ་འདྲས་ད་བླ་མ་ལ་ཅིག་ཞུ་དགོས། དེ་འདྲས་བྱས་ནས་སོ་སོ་ཕར་བསྡད་དེ་འདྲས་ཞུ་ཡ་དང་བླ་མ་ཡར་བཞེངས་ཡ་དེ་འདྲས་ཅིག་བྱས་པ་ཡིན་ན་ཡང་ཉེས་པ་ཕལ་ཆེར་ཉེས་པ་ཡོད་ཀྱི་མ་རེད་ཟེར། ཕལ་ཆེར་ཉེས་པ་མེད། ད་གནང་བ་ཡོད་ན་འགྲིག་གི་རེད་བ། བླ་མའི་བཀའ་ཡི་གནང་བ་ཐོབ་ན་ད་འགྲིག་གི་རེད་ཟེར། ཡུལ་དུས་སོགས་ཀྱི་དབང་གིས་དེ་ལྟར་མི་བྱེད་ཐབས་མེད་བྱུང་བ་ལ་ནི་ཟེར། ཐབས་མེད་བྱུང་བ་ལ་ནི་ཉེས་པ་མེད་དམ་སྙམ་སྟེ་དཔྱོད་ཤེས་ཆེའོ། དཔྱོད་ཤེས་ཡིན་ཟེར། དཔྱོད་ཤེས། བྱས་པ། སྐུ་ཚེ་ཆུད་ཟོས་སུ་བཏང་བའི་ཉེས་དམིགས་ནི་བླ་མ་ལྔ་བཅུ་པ་ལས། བླ་མའི་རྫས་ནི་སྲོག་ཇི་བཞིན་ཞེས་རང་གི་སྲོག་བཞིན་དུ་གཅེས་པར་སྐྱོང་དགོས་པར་གསུངས་པས། བླ་མའི་རྫས་ལ་རང་གིས་བག་མེད་དུ་ལོངས་སྤྱོད་པ་དང་གཞན་ལ་ལོངས་སྤྱོད་ཆེད་དུ་སྦྱིན་པ་ལ་སོགས་དོན་མེད་ཆུད་ཟོས་སུ་བཏང་ན་ནི་ཇི་སྐད་བཤད་པའི་བསླབ་བྱ་དང་འགལ་བའི་ཉེས་པ་འབྱུང་བར་མ་ཟད། དེས་འཇིག་རྟེན་གྱི་འབྲས་བུའི་ཚེ་རབས་ཐམས་ཅད་དུ་རང་གི་ནོར་རྫས་ཆུད་ཟོས་སུ་འགྲོ་བ་དང་། བཀྲེས་ཤིང་ཕོངས་པའི་ཡི་དྭགས་སུ་སྐྱེ་བ་སོགས། ལས་ངན་ཚབས་ཆེ་བ་སོགས་པ་རེད་ཟེར། བླ་མའི་སྐུ་ཚེ་ལ་ནི་ཆུད་ཟོས་སུ་བཏང་ན་དེ་འདྲའི་གི་ཉེས་པ་ཆེན་པོ་ཡོད་རེད་ཟེར། དགུ་པ་ཐུགས་ཁྲོས་པའི་ཉེས་དམིགས་ནི། གལ་ཏེ་རང་གི་བླ་མ་རྣམས་ཀྱི་ཐུགས་ཁྲོས་ན་དེའི་འབྲས་བུ་ཚེ་རབས་སུ་གཞན་གྱིས་རང་གི་སེམས་ཁྲོས་ཏེ་བདེ་བར་གནས་སུ་མི་འཇུག་ཅིང་ཤི་བའི་འོག་ཏུ་ཡང་མནར་མེད་པའི་དམྱལ་བར་ལྷུང་ནས་སྡུག་བསྔལ་གྱི་ཚོར་བ་དྲག་པོ་མྱོང་བར་གསུངས་ཏེ། བླ་མ་ལྔ་བཅུ་པ་ལས། ད་ཡང་སློབ་དཔོན་དག་གིས་ནི་ཀུན་ཏུ་སེམས་ཁྲོ་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བར་ངེས་པར་སྐྱེ་བར་འགྱུར་ཞེས་སོ། དེའི་སྒོ་ནས་སྒོ་གསུམ་ཀུན་ཏུ་བསྒྲིམས་ནས་སྤྱོད་ལམ་ཐམས་ཅད་བླ་མའི་ཐོག་ཏུ་མི་འགལ་བར་སྤྱོད་དགོས་སོ། དེ་བླ་མ་ཐུགས་མི་ཁྲོ་བའི་ཆེད་དུ་དེ་ཚེ་བླ་མས་རང་གི་ནི་སྤྱོད་ལམ་དེ་ཚེ་ཡང་ཚང་མ་ནི་སེམས་པ་བསྒྲིམས་ནས་ཡོད། སྤྱོད་ལམ་ཐམས་ཅད་བླ་མའི་ཐོག་ཏུ་མི་འགལ་བ་ཞིག་བྱེད་དགོས་རེད་སོ། དེ་ལ་ཏོག་ཙམ་མང་པོ་ཞིག་འདི་པ་ཞུ་ཞུ། བཅུ་པ་མཛད་སྤྱོད་ལ་ལོག་ལྟར་ཤོར་བའི་ཉེས་དམིགས་ནི། བླ་མའི་སྐུ་གསུང་ཐུགས་ཀྱི་མཛད་པ་ལ་མི་མཐུན་པར་བཟུང་སྟེ་ལོག་ལྟ་བྱས་ན་ནི་དེ་ལས་ཕུན་སུམ་ཆེ་བ་མེད་དེ། སྔོན་ལེགས་པའི་སྐུལ་མ་སངས་རྒྱས་ཀྱི་མཛད་པ་མཐའ་དག་སྐྱོན་དུ་བལྟས་ནས་ལོག་ལྟ་འབའ་ཞིག་བྱས་པའི་དབང་གིས་མནར་མེད་པའི་དམྱལ་བར་ཐར་བ་དང་། མི་གཡོ་གི་དགེ་ཚུལ་གཉིས་ཀྱིས་ཆོས་རྗེ་སྲོང་བཙན་སྒམ་པོའི་མཛད་སྤྱོད་ལ་ལོག་ལྟ་མ་བྱས་ན་ཚེ་འདི་ཉིད་ལ་མཆོག་གི་དངོས་གྲུབ་ཐོབ་ངེས་ཡིན་པ་ལ་ལོག་ལྟ་བཤད་པའི་རྐྱེན་གྱིས། ཐུན་མོང་བའི་དངོས་གྲུབ་ཙམ་ཡང་མི་ཐོབ་པར་རང་ཡུལ་དུ་ལྡོག་དགོས་བྱུང་བ་སོགས་བླ་མའི་མཛད་སྤྱོད་ལ་མ་དད་པ་དང་ལོག་ལྟ་ཅུང་ཟད་བྱས་པའི་རྐྱེན་གྱིས་མི་ལེགས་པ་ཆེན་པོ་བྱུང་བས། སྔོན་རབས་གྲངས་ཀྱི་སྔོན་གྱི་ལོ་རྒྱུས་དེ་འདྲ་མང་པོ་ཡོད་པ་དང་། མི་རུང་བའི་གནས་དེ་ལ་ཤིན་ཏུ་གཟབ་དགོས་པར་གསུངས། དེས་ན་བླ་མའི་ངོས་ནས་མཛད་པ་བཟང་ངན་ཅི་འདྲ་ཞིག་སྟོན་ཀྱང་སློབ་མའི་ངོས་ནས་ཐམས་ཅད་ལ་རང་ལ་ཕན་ཅིང་ཐར་བར་མཁས་པའི་མཛད་པ་གོང་ནས་སླ་ཞིང་དད་པ་གོང་འཕེལ་དུ་གཏང་དགོས་ཏེ། དེ་ཡང་རང་ལ་མི་བརྗེད་པའི་ཚུལ་དུ་མཛད་ནའང་ཕ་མས་བུ་ལ་མི་དགའ་བའི་རྣམ་པ་བསྟན་པ་དང་འདྲ་བར་གཏན་ནས་བརྗེད་པའི་རྣལ་འབྱོར་དུ་བསམ་དགོས་རེད་གསུངས། དགེ་རྒན་གྱི་ངོས་ནས་ད་སོ་སོ་ལ་དེ་འདྲ་བྱས་པ་ཡིན་ན་བསམ་པ་རེད་བ། སློབ་མའི་ངོས་ནས་རང་ལ་ཕན་པ་ཅིག་མཛད་པ་ངེས་པ་དེ་འདྲ་ཅིག་བྱས་པ་ཡིན་ན། ཁོང་ཁྲོ་བ་དང་ཚོགས་གྲངས་བཏང་བ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། ཕ་མས་ཀྱིས་བུ་ལ་མི་དགའ་བའི་རྣམ་འགྱུར་བསྟན་པ་དང་གཅིག་པ་གཅིག་རྐྱང་འདྲ་བོ་ཞིག་བལྟ་སྟེ་བྱེད་དགོས་ཟེར། གཏན་ནས་ནི་བརྗེད་པའི་རྣལ་འབྱོར་དུ་བཟུང་དགོས་རེད་ཟེར། བུ་ཡ་རབས་ཅན་དེ་ཚོ་ཡིན་ན་འདི་འདྲ་ཡོད་རེད་བ། དང་ཕྲུ་གུ་ཡ་རབས་ཅན་དེ་ཚོ་ཡིན་ན་ཕ་མ་གིས་ག་ཚད་མི་དགོས་ག་ཚད་ཚོགས་གྲངས་བཏང་ན་རྒད་པོ་ཚེ་ཚད་བྱས་ནས་ནི་འདི་འདྲ་ཅིག་བྱེད་དགོས་རེད་བ། འོ་དེ་འདི་ནང་བཞིན་བྱེད་དགོས་རེད་ཟེར། ཐུགས་ལ་མི་ཐོགས་པའི་ཚུལ་དུ་མཛད་ན་ཕ་མས་བུ་ལ་སོ་ཤིང་གི་རྒྱུ་གཅིག་བྱས་པ་དང་འདྲ་བར་ཐུགས་ཀྱི་ཞགས་པས་གཏན་ནས་འཛིན་པའི་རང་རྟགས་སུ་བསམ། དེ་བཞིན་དུ་བཀའ་བཀྱོན་བྱུང་ན་ཡང་རང་གི་བར་ཆད་ཆེད་སེལ་ཆེད་དུ་དོན་ལ་འབད་པ་དང་། རྡུང་རྡེག་བྱུང་ན་ཚེ་རབས་ཐོག་མེད་ནས་བསགས་པའི་ལས་དེ་སྐད་ཅིག་ལ་སྦྱང་བའི་ཐབས་མཁས་ཀྱིས་མཛད་པར་སེམས་པ་སོགས་མདོར་ན་མཛད་པ་ཅི་དང་ཅི་མཛད་ཐམས་ཅད་དོན་ཆེན་དུ་བལྟས་ཏེ་དད་པའི་གྲོགས་སུ་འགྱུར་བ་ནི་ཐར་འདོད་ཀྱི་སྐྱེས་བུའི་སྙིང་ལ་འཆིང་རྒྱུའི་གདམས་པ་ཟབ་མོ་སྟེ། དེ་ལྟར་བྱས་ཚེ་བླ་མའི་བྱིན་རླབས་རང་ཤུགས་སུ་འཇུག་པས་རྟེན་འབྲེལ་མཐའ་དག་གྲོགས་ཤིག་ཁྲིག་གིས་བསྒྲིགས་ན་འདི་ནས་འོང་བ་ཡིན་གསུངས། བླ་མའི་གི་ནི་སྦྱོར་བ་གི་སྡོམ་པ་དང་བླ་མའི་གི་ཚོགས་ལམ་བཏང་བ་དང་བཀའ་བཀྱོན་གཏོང་བ་དང་རྡུང་རྡེག་ག་རེ་ཅིག་བྱུང་གི་ཡོད་ན་ད་སོ་སོ་གི་ངོས་ནས་ད་སྔོན་གྱི་སྦྱོར་བ་གི་སྡོམ་པ་དང་དེ་ཚོ་ཡིན་ན་བླ་མའི་གི་ད་ག་ས་སོ་སོ་གི་ནི་ཉོན་མོངས་བར་ཆད་སེལ་ཡ་དང་རྡུང་རྡེག་བྱུང་བ་ཡིན་ན་སོ་སོ་གི་སྔོན་གྱི་ལས་འབྲས་ལས་ཀྱི་སྒྲིབ་པ་དེ་ཚོ་དག་ཡ་དང་དེ་ཚོ་གི་ནི་དེ་ཚོ་ལ་བསམ་བློ་བཏང་དེ་བྱེད་དགོས་རེད་གསུངས། དེ་ལྟར་ཡང་འགྲོ་མགོན་གཙང་པ་རྒྱ་རས་ཀྱིས་རྡུང་རྡེག་བྱས་ན་དབང་པོ་ཡིན་གསུངས། རྡུང་རྡེག་བྱས་ན་དབང་པོ་ཡིན། བྱིན་རླབས་ཡོད་ན་དེ་ལ་འཇུག་བཀའ་བཀྱོན་དྲག་པོ་དྲག་སྔགས་ཡིན། བར་ཆད་སེལ་ན་དེ་ཡིས་སེལ། ཐུགས་ལ་མི་འདུག་དུས་ཙམ་ན་ཐུགས་རྗེ་ཡི་ཞགས་པས་འཛིན་རྟགས་ཡིན། བྱས་ན་བྱང་དང་བྱང་པའི་ལས་པ་ཡིན། སྡང་ན་སྡང་བའི་ཚིག་པ་ཡིན། སྣང་མཐའ་ཅི་མཛད་རྟེན་འབྲེལ་ཡིན། ཞེས་དང་རྒྱལ་བ་ཡར་སྒོམ་པས་ཀྱང་མདོར་ན་ཅི་མཐོང་ཡོན་ཏན་ཡིན། གཞན་ནས་ཅི་གསུང་གདམས་པ་ཡིན། སྣང་མཐའ་ཅི་མཛད་དོན་ཆེན་ཡིན། སྤྱོད་ལམ་གང་བྱུང་བྱིན་རླབས་ཡིན། ཞེས་འབྱུང་བ་དང་། དེ་བཞིན་དུ་དམ་པ་གོང་མ་རྣམས་ཀྱིས་ཀྱང་སྔ་མའི་རྣམ་པར་ཐར་པ་ལ་ཞེས་སོགས་ཀྱི་སྒོ་ནས་ཐོག་མའི་ནན་ཏན་དུ་མཛད་པ་བཞིན་ནོ། བླ་མའི་རྣམ་པར་ཐར་པ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ་ཟེར་དེ་བྱས། འོ་དེ་བྱས། དེ་བས་ན་ཀ་ར་སྒོམ་བྱུང་ལས། ཐེག་ཆེན་བསྟན་པའི་བླ་མ་ཡིས། ཕྱི་རོལ་སྤྱོད་ལམ་མི་མཛད་ཀྱང་། ནང་གི་ཐུགས་དགོངས་མི་ཤེས་པས། བླ་མའི་སྤྱན་ལ་མ་གཏོགས་པ། ཞེས་གསུངས་པ་བཞིན་དུ་ཕྱི་རོལ་གྱི་སྤྱོད་ལམ་མི་མཛད་པ་ཙམ་རྒྱུ་མཚན་དུ་བྱས་ནས་ལོག་ལྟ་བྱས་ན་ནི་ལེགས་ཚོགས་རྩ་བ་ཆད་འགྲོ་བས། སྙིང་ཁོང་རུས་པའི་གཏིང་ནས་བསྒྲིམས་ཏེ་སྐུ་གསུམ་གྱི་མཛད་པ་གང་ལའང་ལོག་ལྟ་སྐད་ཅིག་ཀྱང་མི་བྱེད་པ་དེ་འདྲའི་ཅིག་ལ་ནི་འབད་པ་བྱེད་དགོས་རེད། འོ་དེ་བྱས། དེ་ནས་11་པ་དེ་བླ་མ་ལ་བླ་མ་མི་མཛད་པའི་ཉེས་དམིགས་ནི། ཁ་ཅིག་གོ་གནས་མཐོ་བ་དང་མཚན་སྙན་ཆེ་བ་སོགས་ལ་བླ་མ་མཛད་ལུགས་བྱེད་ཀྱང་། གྲྭ་རྐྱང་སྨྱོ་ཅན་ལྟ་བུ་བླ་མ་མི་མཛད་པར་འདོད་དེ། དེ་འདྲའི་རིགས་ལ་ཆོས་དང་མཐུན་པའི་ཡོན་ཏན་སྣ་གཅིག་ཀྱང་འབྱུང་མི་སྲིད་གསུངས། མི་སྲིད་དོ། མོས་གུས་མེད་པའི་རྟགས། གང་གི་ཕྱིར་ན་བླ་མ་རྣམས་ཀྱི་ངོས་ནས་ཀྱང་བཟང་ངན་དང་ཡོན་ཏན་ཆེ་ཆུང་སོགས་ལ་ཁྱད་ཡོད་དུ་ཆུག་ཀྱང་། སློབ་མའི་ངོས་ནས་མོས་གུས་ཁྱད་མེད་དུ་བྱ་དགོས་པར་གསུངས་པའི་ཕྱིར་རོ། བླ་མ་ལ་ཡང་ཡོན་ཏན་ཆེ་ཆུང་རྣམ་པ་སྣ་ཚོགས་ཡོད་དགོས་པ། རྣམ་པ་སྣ་ཚོགས་ཡོད་དགོས་རེད། ཡིན་ན་ཡང་སློབ་མའི་ངོས་ནས་ནི་མོས་གུས་མ་འཆུག་པ་ཅིག་གཅིག་པ་གཅིག་རྐྱང་དེ་ཅིག་ལྟ་ཐུབ་པ་ཅིག་དགོས་རེད། དེ་ལྟར་ན་ཡང་ལྕང་སྐྱ་བློ་གྲོས་རྒྱལ་མཚན་གྱིས་ད་ལྟ་རང་ལ་བླ་མ་མང་ཡང་མང་ཡོད་ཀྱང་། ཉིན་རེ་མེད་པའི་མོས་གུས་མི་བྱེད་པར། སྤྱི་ལ་གཙོ་བོ་ཞེན་པ་བྱེད་པ་དེ། ཕུ་རུ་ཞེས་ཀྱང་ཉོན་མོངས་འདོད་ཆགས་ཡིན། དེ་ལ་མོས་གུས་མི་ཟེར་ཤཱཀྱའི་སྲས། དེ་ལ་མོས་གུས་ཟེར་གྱི་མ་རེད་ཟེར་ཏོ། བླ་མ་ནང་ལོགས་ལ་ཆོག་ཤེས་བྱེད་པ་དེ་འདྲ་བྱེད་པ་ཡིན་ན་ཉོན་མོངས་འདོད་ཆགས་རེད་ཟེར། ཆགས་སྡང་དེ་འདྲ་རེད་ཟེར་ན། ཆགས་སྡང་དབང་གིས་ཆགས་པའི་དབང་གིས་རེད་ཟེར། འོ་དེ་རེད། མོས་གུས་གནད་དུ་བསྣུན་པའི་མི་ཡིན་ན་ནི་བླ་མ་རྣམས་ལ་ཆགས་སྡང་བྱེད་མི་སྲིད། སྐུ་དྲིན་ཆེ་ཆུང་ཁྱད་པར་ཡོད་གྱུར་ཀྱང་། མོས་གུས་ཁྱད་མེད་དགོས་སོ་ཤཱཀྱའི་སྲས། བླ་མ་ལ་ཡང་རང་ལ་སྐུ་དྲིན་ཆེ་ཆུང་ཡོད་རེད་བ། སྐུ་དྲིན་ཆེ་ཆུང་ཡོད་ན་བླ་མ་ལ་ནི་མོས་གུས་བྱས་ཏེ་གཅིག་པ་བྱེད་དགོས་རེད། བླ་མ་སངས་རྒྱས་སུ་ལྟ་བ་དེ་གཅིག་པ་ལྟ་དགོས། ཤཱཀྱའི་སྲས་ཞེས་གསུངས། གོ་གནས་མཐོ་དམན་དང་ཡོན་ཏན་ཆེ་ཆུང་སོགས་ལ་ཡང་སྦྱར་དགོས་སོ། གཅིག་པ་བྱས། གཞན་ཡང་ཚིགས་བཅད་གཅིག་ལས་མ་ཉན་ཀྱང་བླ་མའི་གྲས་སུ་འཇུག་དགོས་པར་རྒྱུད་ལས་གསུངས་པའི་ཇི་སྐད་དུ། ཚིགས་བཅད་ཅི་ཙམ་ཉན་པས་ཀྱང་། གང་གིས་བླ་མ་མི་མཛད་ན། ཅི་ཡི་སྐྱེ་བ་བརྒྱ་བླངས་ནས། མི་ཤ་ཅན་དུ་སྐྱེ་བར་འགྱུར་རོ་ཞེས་གང་ལ་བླ་མ་བསྟེན་འདོད་ཀྱི་བསམ་པས་ཆོས་ཀྱི་གནས་ལྡན་ཐ་ན་ཚིག་བཞི་པའི་ཚིགས་སུ་བཅད་པ་གཅིག་ལས་མ་ཉན་ཀྱང་། དེ་ཉིད་བླ་མ་མཛད་དེ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་མ་བསྟེན་ན་ཁྱི་ཡི་ལུས་སུ་སྐྱེ་བ་བླངས་ལ་སོགས་པའི་ཉེས་དམིགས་མང་དུ་འབྱུང་བར་གསུངས་པས། དེས་ན་བླ་མ་ཡིན་མིན་གྱི་ས་མཚམས་ནི། དེས་ན་རྒྱུ་མཚན་དེས་ན་བླ་མ་ཡོན་ཏན་ཆེ་ཆུང་དང་དེ་ཚོ་ག་ཡིན་པ། བླ་མ་ཡིན་མིན་གྱི་ས་མཚམས་དེ་ག་ས་རང་གི་འདོད་པས་འབྱེད་བྱེད་མ་ཡིན་གྱི། མ་མཐར་བླ་མ་བསྟེན་འདོད་ཀྱི་བསམ་པས་དམ་ཆོས་ཚིགས་བཅད་གཅིག་ཡན་ཆད་ཉན་དང་མི་ཉན་གྱི་སྒོ་ནས་འཇུག་དགོས་པ་ཡིན། དམ་ཆོས་ཚིགས་བཅད་གཅིག་ཆོས་ཀློང་གི་སློབ་དཔོན་ཁ་ཐུག་ལ་ཡོད་ར། ཆོས་དེ་ཚིགས་སུ་བཅད་པ་གཅིག་ཉན་པ་དེ་དེ་ནས་ནི་ཀློང་གི་སློབ་དཔོན་དེ་འཇུག་འགྲོ་གི་རེད་ཟེར། ཆོས་ཀྱི་ཚིགས་བཅད་གཅིག་ཅིག་སོ་སོ་གི་ཉན་འདོད་དང་། ཉན་འདོད་ཡོད་པ་དེ་ཉན་པའི་སྒོ་ནས་ལན་མང་བསྟེན་འདོད་ཡོད་པའི་སྒོ་ནས་དེ་ཉན་པ་ཡིན་ན་དེ་ནི་བླ་མ་བཞག་དགོས་རེད་གསུངས། མདོར་ན་ཆེ་བ་སངས་རྒྱས་ཀྱི་གོ་འཕང་ནས་ཆུང་བ་མནར་མེད་དུ་ལྷུང་སེར་པོར་ལྷུང་བ་ཡན་ཆད་ཕན་པའི་བདེ་བ་དང་བདེ་བའི་ཡོན་ཏན་ཐམས་ཅད་བཤེས་གཉེན་ཚུལ་བཞིན་བསྟེན་པའི་ཕན་ཡོན་རེད་གསུངས། མཐོ་སངས་རྒྱས་ཀྱི་གོ་འཕང་ཅན་དམའ་དམྱལ་བ་མནར་མེད་ནང་ལ་ལྷུང་སེར་པོ་ལྡོག་པ་ལ་སོགས་པ་དེ་དག་ཡང་དགེ་བའི་འབྲས་བུ་རེད་གསུངས་པ་རེད། བསོད་ནམས་ཀྱི་ལས་ཀྱི་འབྲས་བུ་རེད་གསུངས། འོ་དེ་ཡན་ཆད་ཐམས་ཅད་བཤེས་གཉེན་ཚུལ་བཞིན་བསྟེན་པའི་ཕན་ཡོན་རེད་གསུངས། ཆུང་བ་བྱང་སེམས་རྒྱུན་མཐའ་བའི་ཐུགས་རྒྱུད་ལ་ཡོད་པའི་ཤེས་སྒྲིབ་ཕྲ་མོ་ནས་ཆུང་བ་རྣམ་སྨིན་པའི་སྡུག་བསྔལ་ཡན་གྱི་མི་བདེ་བ་མི་ལེགས་པའི་ཉེས་བྱས་ཐམས་ཅད་བཤེས་གཉེན་ཚུལ་བཞིན་མ་བསྟེན་པས། ཉེས་དམིགས་ཡིན་པས་སྲོག་དང་བསྡོས་ཏེ་ཚུལ་བཞིན་དུ་བསྟེན་པར་བྱའོ་གསུངས། འོ་རེད། དེ་ལྟར་བྱས་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། སྙམ་དུ་གསོལ་བ་ཕུར་ཚུགས་སུ་བཏབ་ཅིང་། བདུད་རྩི་འབེབས་སྦྱང་ཡང་མན་ངག་བཞིན་དུ་བྱ་བ་སྟེ། གསོལ་བ་ཕུར་ཚུགས་སུ་བཏབ་ནས་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་ཕུར་ཚུགས་སུ་བཏབ་ནས་དེ་འདྲ་ཅིག་དེ་བྱེད་དགོས་པ་བླ་མའི་རྣལ་འབྱོར་དང་ཚུལ་ལ། འོ་དེ་འདྲ་ཟེར་བ་ད་དེ་འདྲ་ཅིག་གསོལ་བ་ཕུར་ཚུགས་སུ་བཏབ་ཅིང་མན་ངག་བཞིན་དུ་བྱ་བ་སྟེ། དམིགས་པ་རེ་རེ་བཞིན་ཡང་དེ་ལྟར་བྱེད་ཐུབ་ན་ཤིན་ཏུ་ལེགས་ཟེར། ད་སོ་སོ་གི་ཆོས་ཀྱི་དམིགས་པ་ག་རེ་བྱུང་གི་ཡོད་ན་དེའི་རིང་དེ་ལ་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར། སྤྱིར་འཇུག་ངོགས་འཇུག་གསུམ། འཇུག་ངོགས་འཇུག་གསུམ་དང་། ཐུན་ཐུན་མཚམས་སུ་ཡང་ཇི་ལྟར་བྱ་བ་ལ་སོགས་པའི་རིམ་པ་རྣམས་ཀྱང་ནང་རིམ་ཕྱི་རྐྱང་གིས་གང་གསུངས་པ་ལྟར་དུ་བྱ་དགོས་ཏེ། གཞན་དུ་རྒྱུ་ཚོགས་མ་ཚང་ན་འབྲས་བུ་མི་འབྱུང་བ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པས་ངེས་པ་བདེན་མེད་དུ་འགྲོ་གསུངས། དེ་ལྟར་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་པའི་མཐར་ཚུལ་བཞིན་བསྟེན་པར་ཐག་གཅོད་དགོས་སོ་ཞེས་བླ་མ་རིན་པོ་ཆེས་ནན་ཏན་དུ་གསུངས་སོ་གསུངས་ཏེ། འོ་དེ་སོང་ཙང་ད་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་དེ་ཚོའི་འོག་ནས་ཚུལ་བཞིན་ཡག་པོ་ཅིག་ཤེས་པ་བྱེད་དགོས། ཤེས་པ་བྱས་ནས་སོ་སོ་གིས་ནི་ཚུལ་བཞིན་བསྟེན་པ་དེ་ཐག་ཆོད་དགོས་པ་རེད་གསུངས། བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་བསམས་ནས་མཐར་ཚུལ་བཞིན་བསྟེན་པ། བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་པ། ཚུལ་བཞིན་བསྟེན་ན་ད་ལེགས་ཚོགས་ཐམས་ཅད་རང་ལ་ནི། འབད་པ་འབད་མེད་ལྷུན་གྲུབ་ཀྱི་ཡོང་གི་རེད་གསུངས་པ་རེད་པ། འོ་དེ་བྱེད་དགོས་ཞེས་བླ་མ་རིན་པོ་ཆེ་གིས་དེ་འདྲས་ཅིག་དེའི་ནན་ཏན་ཅིག་གསུང་གི་རེད་གསུངས་པ། འོ་ད་དེ་ནས་གསུམ་པ་དེ་བསམ་པས་བསྟེན་ཚུལ་ཅིག་ད་དེ་འོ་ཆུ་ཚོད་ཙམ་ཟིན་དེ་བསམ་པས་བསྟེན་ཚུལ་དེ་འོ་དེ་ལ་བཞག་གི་ཡིན་ནོ། དེ་ནས་ད་ལྟ་དེ་ནི་ཅེས་ས་སང་སང་ཉིན། སང་ཉིན་གཟའ་མིག་དམར་ར། སང་ཉིན་གཟའ་མིག་དམར།